ཨ་ཅེ་སི་དང་བསྟན་ཆོས་ཁོ་རང་གཉིས་ནང་ལོགས་ལ་འཛུལ་ས་ས་ཁོ་གཉིས་བརྟན་བཞུགས་བ་ཅིག་སང་ཉིན་བརྟན་བཞུགས་བ་ཅིག་པཱས་ལེན་ས་སོང་། ང་དེ་ད་ལྟ་རང་ལེན། འདི་སྟོད་པའི་དེ་བྲིས་འདུག་ནང་ལོགས་ལ་ཡ། འདི་བརྟན་བཞུགས་བ་ཅིག་ད། སྟོད་པའི་ནང་ལོགས་ལ། ཐེབས། A daily handbook for Tibetans. འདི་ནང་ལོགས་ལ་ཕར། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས། དེ་ཡོད་ད་དང་། ང་ཁོ་རང་གཉིད་ཡག་པོ་ཡོད་མ་རེད། གཉིད་འཁྲུལ་འདུག་ད་ཏིས། ང་ཚང་མ་ཁ་ཐུག་འགྲོ་ར་ནང་། ཡ་ཡ། ཤོག་ཨ་ཙི་ཁྱོད་ས་ཉོ་རོ་བྱས་ཅི་དེ་ག་ར་ག་ར། ག་རེ་ཁྱེར་བསྟན་ཆེ། འདི་སུས་སྤྲད། འདི་སུས་སྤྲད། Cheers. ཨུ་ཐུག་བྱེད་ཤུགས་བྱེད་ཡོད། བསྟན་ཆེ་ཨུ་ཐུག་བྱེད་ས་ག་རེ། དེ་མ་ཨུ་ཐུག་བྱེད་ས་ཁོ་དྲན་པ་དེ་ཏོ། བསྟན་ཆེ། ཨུ་ཐུག་ག་བྱེད་ཡོད། དེ་དེ་ནི་མ་ལྟ་ད། དེ་ནི་མ་ལྟ་ད། དེ་ནི་མ་ལྟ་ད་དེ། དེ་ནི་མ་ཨུ་ཐུག་བྱེད་ཡོད་ག་བྱེད་ཡོད། ས་ཆ་གཅིག་ལ། དྲན་པ་དྲན་པ་བྱེད་ས། དེ་དེ་དེ། དེ་ལ་དེ་བ་ཅིག་ལ་ཨུ་ཐུག་བྱེད་ཡོད་ག་བྱེད་ཡོད། ཨ་མ་རེད། ཨུ་ཐུག་བྱེད། ཨོ། ཉི་མ་ཁོ་དེ་འགྲོ་ར་དེ་ཨུ་ཐུག་བྱེད་ཨ་ཕྱིར། དེ་རྒྱ་བོད་ཇི་ལྟར་འགྲོ་མ། དེ་ངའི་སྐྲ་དེ་ད་གི་འདི་གར་ཡིན་ད་ར། འདི་གར་ཡིན་ད་ར། ཆུ་ཚོད་3་ཆ་ཡིན་ད་སྐྲ་སི་ལུ་ས་ཆ་ཤ། ཡིན་ནི་འདི་ལམ་སང་ལུག་ཡོད་འགྲོ་འདུག་ཡ། ཁ་ལས་གནམ་གཤིས་ཏིས་ཅིག་ཏི་རི་དོ་ཆར་སིབ་སིབ་སི་བབས་ཀྱི་དོ། གནམ་གཤིས་དེ་ཏིས་ཅིག་ལུག་ཏོ་གུ་སྐྲ་དེ་ཡ། གཞན་པ་སྐྲ་ཨེ་འདྲེ་འཇམ་དང་ཡ། ང་སྐྲ་ཨེ་འདྲེ་ཡོད་གོ་བེ་བི་ཡ། འདི་ག་མོ་ཞིག་སི་ལུ་མང་ཆེ་བ་སྐྲ་ཡང་མ་ལྟ། ལུག་དྲུད་ད་དེ་ལུག་ལུག་ཡི་རེད་ཡ། ག་འདི་འདི་ན། འདི་རེད། ག་རེ། ཀོޓ། ཀོཊ་ཨ་ཅག་ཞིག་ག་འདི་རེད། ཁྱེད་ཡོད་ན་ང་འདི་འགྲོ། ཁྱོད་ཁ་ལོ་གནམ་གཤིས་མཐོང་ཟེར། ཧ་ཡི་ག་འདི་འདུག་ཨིན་ཤི་ནི་འདི་འགྲོ་ར་ཁྱེད་ཅི་ཡོ། ཨིན་ཤི་དྲང་པོ་འདུག་ད་ང་ཚོ་དེ་དེ་ནས་དྲང་པོ་དཔེ་འདུག་ཨིན་ཤི་ད་མ་ཤི་ན་འདི་འགྲོ། དེ་མ་ཤི་དེ་ཡར་ད་བ་ལ། ག་རེ་ཡར་ད། ཨིན་ཅི་མོ་ཤི་འདུག་ག་འདི། སོས་ར་དེ། ཆེན་པོ་ཁྱོད་ཆེ་རིང་མ་རེད། ངས་གྱོན་རྒྱུ་དེ། ལྟ་དང་། གྱོན་རྒྱུ་དང་། ཆེན་པོ་རེད། ལེགས་པོ་མི་འདུག་ཨིན་ཡོད་འགྲོ་ཁྱོད། ངས་པིང་དེ་གྱོན་མེད་ལས་དྲོ་ཡོད་རེད་སྙིང་ཆེན་པོ་ཡོད་ད། སྟོན་དང་། ཨ་ཆེ་ན་ཡང་། ཨ་ཡོ་ཡང་ཡང་པད་ཁ་ཆོག་ར། ཞུ་ཨིན་ཤ་ཞིག་ཏུ་ཡང་ན་ངས་ཅོ་ཞིག་ཡང་མ་ལེའོ་དེ་མེད་ང་ལ་སྒོར་སྒོར་སྟངས་ད་ང་ཚོ་པད་མ་ང་རང་གཉིས་ད་ལྟ་ཕྱི་ལོགས་ལ་འགྲོ་བསྡད་ཡོད། ཁ་ལག་ཅིག་ཟ་བར་འགྲོ་བསྡད་ཡོད། ང་ཚོ་ཕ་གི་ལ་RBC ཡོད་ར། མེག་ལོར་ལ་སྒུག་བསྡད་ཡོད་རེད། ང་རང་གཉིས་ང་ཚོ་ཕ་གི་ཐུག་པ་རེད། ཨོ་ཡི། པད་མ་ང་གཉིས་དེ་པར་རྒྱག་གི་སྐྲ་ལུག་སུ་ཞིག་ཏུ་ད། སྐྲ་སུ་ལུག་ཟེར་བ་ཞིག་སྐྲ་ལུག་ཏུ་ད་ཨིན་ཅེ། ཨ་ཁུ་དེ། ཁྱོད་ཨ་འདི་ཁྱོད་ཨ་འདི་དགོས་དམ་ད། གོ་ལ་ཁྱོད་ཨ་ཁྱོད། དེ་དེ་དེ། འདི་ཞིག་ཁྱོད། འདི་ཞིག་ང་དེ་ཁྱོད། ཨ་ཅི་ཡ་ཡ། here ལབ་ཤག་དེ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 ་སི་ཊར་ཊི་བྱེད་པ། ཨོ་ད་དེ་པར་ཁ་ལི་དང་། འདི་གོ། ཧོ་ནིང་ཇེམ་འདི། འདི་མང་ཆེ་ཡོད་འགྲོ་ཤག་ད་ཨལ་ཏིས་ཏིས། མ་རེད་ཁ་ཅིག་ལ་འདི། འདི་འདི་འདི་ག་འདི། འདི་འདི་འདི། ཨ་ལེ། འདི་རེད་ད། ང་འདི་དང་ང་ཡིན་གཅིག་བྱས་ན་རེད། མི་བཞི་ཡོད་མི་གསུམ་དང་བཞི་ཡོད་ན། ཝའོ་དེ། སྙིང་རྗེ་རེད། ང་རང་ཤི་ན་རེད་ཝའོ། སྙིང་རྗེ་མོ་ད། ང་ཚོ་ཚང་མ་ཉ་རེད་ཞུ་མ། ང་དེ་རྐང་བཙུགས་པའི་ལུང་པ་ཡིན་དེ་ལ་ཡང་ཟེ་མོ་བཟང་ལེ་ཡིན། ཟོ་ལེ་དེ་ལ་ཡང་ཁ་ལག་ཡོད་ཞིམ་པོ་ར་ཡིན་ཡང་མི་ཟེ་མོག་མོག་ཡོད་ཞིམ་པོ་ར་ཡིན་རེད། ཟེ་མོ་ཡོད་ཞིམ་པོ་ར་ཡིན་རེད། ང་ཟེ་མོ་ཡོད་དགོས་ཡང་། བོད་ནས་ཡོད་རུང་ཟེ་མོ་ཞེ་དྲག་ཧ་གོ་མི་འདུག་ར། ཧ་མ་ཤི། ག་རེ་ལེ། ཟེ་མོ་ཡོད། ད་འགྲོ་དེ་ཡེ། དེ་ཁ་ར་ཉི། ཅར་སི་ལེ་ལ། ཁོང་ཚོ་དེ་མིང་ག་རེ། ང་ཚོ་གོམ་པ་རྒྱན་ལེ་ཡིན་འདི་ར་འདིར་ཀེ་ཧྥེ་ཞིག་མཐོང་ས་ཡ་ནོ་འདི་ར། འོ་འདི་མཐོང་ས་ནང་ལོགས་འཛུལ་བཞིན་ཡ། ལས་མི་འདུག་ཚང་མ་ཅིག་སྐྲ་ཡ་དེ་དོ་ང་སི་རུ་བཟོས་ཡིན་པ། སྐྲ་དོ་ལ་ཚང་མ་ལུག་ཤི་དང་། གོམ་སོ་རུ་མཐོང་། སང་ཉིན་བརྟན་བཞུགས་ར་ཡང་། ཡང་ང་དགོང་དག་མ་ལི་ར་སྐྲ་ཤང་ཤང་ཅིག་བཟོ་ར། སྐྲ་ཤང་ཤང་བཟོས་ཡང་འདི་ག་ལ་ཡང་སི་རུ་བཟོ་བསམ་ས། ཏེ་དེ་ཆེན་ཡིན་ད། ཨོ་ཚང་མ་ལོ་ལ་ཞོགས་པ་བདེ་ལེགས། ད་ང་ཚོ་ཡ་དེ་ཡ་གཙུག་ལག་ཁང་ལ་འགྲོ་ཡ་ཡིན་བརྟན་བཞུགས་ར་དེ་རིང་། འོ་འདི་ཡི། ངའི་སྐྲ་ད་སི་ལུ་བཟོས་ཡིན་པ། སྐྲ་ཨོ་སི་དེ་ཤི་ད་ཕ་ཡ་ལུག་ཡོད་འགྲོ་དུ་ཞུ་གི་ད་འགྲོ་རུ་དེ་ཤི་ད་ཡ། ད་ད་ཏེས་ཅིག་ལུག་ཤི་ད་ཏེས་བེ་བི་འགྲོ་ཆ་ཤི། ཨ་ཇུ་སེ། ཡ་དེ་ཤི་ས་ཤ། ད་བརྟན་བཞུགས་ཡང་གཙུག་ལག་ཁང་གོ་དེ་ཉ་དེ། ཕྱུ་པ་དང་། ཕྱུ་པ་ཕྱུ་པ། ད་ང་ཚོ་ཚང་མ་དེ་ཚར་ས་རེད། མོ་ཊ་ནང་འགྲོ་དེ་ཡོད། དེ་ནས་ཡང་ག་རེ་འདི་ལ་ག་རེ། ཇོ་གི་ཝ་ར་གི་ལམ་ཁ་ཞིག་དང་འོ་འདི་ལམ་ཁ་ཡོད་ཤི་ན་ཚུར་ལུག་ཤ་དང་འོ་གོམ་པ་རྒྱན་ལེ་ཡིན་པ་ང་ཚོ། ཡོད་ཤི་ན་ཚུར་ལུག་ཤ་ཡ། འོ་འདི་ནི་མོ་ཊ་ཚང་མ་ཡར་བསྐོར་ནས་འགྲོ་འདུག་ཞི་ནང་ལ་མོ་ཊ་དེ་ཚོ་ཡར་འགྲོ་ན་སྒོར་མོ་500་མར་འགྲོ་ན་སྒོར་མོ་500་རེད་ཤག་ཞེ་རེད་ཤག་འོ་འདི་ད་ང་ཚོ་ད་འགྲོ་དེ་ཡོད་མ་ཡིན། ཡར་སྟོན་གི་དེ་གི་བྱེད་གོ་ཡར་ནང་ལོགས་ལ་ཕལ་ཆེར་ཁ་པར་འཁྱེར་ཆོག་མེད་ས་རེད། ཨོ་འཁྱེར་ཆོག་ཡོད་མ་རེད་ལ་ཡ་ཡ་ཡ། འོ་འདི་ནི་ཁ་པར་བཅུག་ར་ཚར་ན་ནི་རྣམ་པ་ཚོ་ལ་སྟོན་གི་རིམ་བྱེད་གོ་ཨ་སོ། སྙིང་རྗེ་ལ་སྤུ་དེ་སུ་རེད། ཁོ་ད་ལྟ་གཉིད་དྭངས་ཡོད་མ་རེད་ཡིན་ཆེ། ད་ཁ་པར་ཅོག་འདྲེར་བཏང་སོང་། ད་ང་ཚོ་ད་ལྟ་རང་བརྟན་བཞུགས་ཚར་སོང་། ཨ་ནི་མགྱོགས་པོ་མགྱོགས་པོ་ཁ་པར་ལེན་ག་འགྲོ་ཡིན་པ་ཕར་བ་ལ་ཟ་ཁང་ལ་བཞག་ཡ། འོ་འདི། གྲོད་ལྟོགས་ཡོད་ཀྱི་ད། གྲོད་ལྟོགས་མ་སོང་མང་བྲེལ་དོ་ཟས་འགྲོ་ཡ། ང་ཡི་གྲོད་ལྟོགས་མ་སོང་ཡ། བརྟན་བཞུགས་ཡ། ག་ཏག་ཤུ་ཤི་ད་ད། ཐག་པ་ཞིག་ཏུ་གོ་ཡོད་ལ་ས། ཞིམ་པོ་དེ། པད་མ་ཧ་རུ་སི། པད་མ་ཧ་རུ་སི། པད་མ་མི་འདུག་ད། ཨ་དེ་འདྲ་ས་དེ་ཤི། སུ་མོ་ཏིས་སྤྲད་གས། སུ་མོ་ཏིས་སྤྲད་ད། སུ་མོ་ཏིས་སྤྲད་ད། སྤྲད་མེད། པད་མ་འདི་ད་པད་མ་ཆུ་བ་དེ་ད། མཛེས་མ་རེད་ཤག་ལེ། བ་ལ་གཞས་སྣ་འཁྲབ་སྟོན་དོ། ཨ་ནི་འདི་ཞལ་ཏག་རེད། དུམ་ཚན། དུམ་ཚན་ཁྲ་དང་། བསྟན་ཆོས། དུ་དང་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 ཁྲ་དང་། སོ། ཁ་ལག་སྒུག་དེ་བསྟན་ཆོས་ནི་གཉིད་ཤོར་སོང་། ཁོ་རང་གཉིས་ནི་ཁ་པར་ལ་བི་ཛི་རེད་འདུག་ངས་སྐྲ་དུ་ལ། སྐྲ་ཞོ་གི་སི་ལུ་སུ་འགྲོ་ས་དུ་ད་ལྟ་དུ་ལ། ཧ་ལ་ཤ་ཤ། གོག་སོ་དུ་ཤ་ཤ། ཐ་ནི་པར་ཀིང་ལོཊ་ལ་དེ་2:30ལ་བྷས་རེ་ཌི་ཡོད་ས། དེ་བར་དུ་བྷས་ནང་འགྲོ་བས། བྷས་ནང་འགྲོ། བར་དུ་བྷས་ནང་འགྲོ། བྷས་ནང་འགྲོ་ཡག་ཤོས་རེད། इधर आ जाइए मेरा दोस्त। ལག་པ་བཀྲུ་ཚར། ལག་པ་བཀྲུ། ཁ་ལག་དེ། ཝའོ་ཐ་ལི་རེད། ཅི་ཤོད་ད། སི་ཀྲིན་ཤོཊ་རྒྱག་ནས་པར་ཨ་ཡ། ལག་པ་བཀྲུ་ཚར་གོ་ད། ཤོད་ཨ་རེ་ཤོད་ད། འགྲོ་ར་ཡ། ཨོ་ད་ད་ལྟ་ཡོ་ང་ཚོ་ནང་ལ་སླེབས་ཚར་ཟིན། དེ། བསྟན་ཆོས་མོ་ཊ་ནང་ཉལ་ལེར། བསྟན་ཆོས་ད་ད་ཁོ་པིའུ་འགྲོ་དེ་དེ་ཤི། ཨ་ནི་ཏིས་ཅིག་རེ་སི་ཊི་བྱས་ཡིན། ཨ་ནི་རྗེས་ལ་སྟོན་གི་སྟོན་གི་བྱེད་གོ། ཐང་ཡོད་ཆེ་སོང་ཟེར། ཁ་ལག་རྒྱག་རྩིས་ས། ད་ཉལ་བསྡད་རེད།